ང་ལུར་དེ། ཨ་བ་ལེ་ཇུ། ཨ་བ་ལེ། ཨ་བ་ལེ་སལ། ཨ་ཞང་སུང་ཙེ། ཁམས་པ་དབང་ཡོག་ཨ་བ་སལ། ཨ་མ་ལེ་སལ། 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 ཡ་ཁམས་པ་དབང་ཡོག་ཡ་ཇུ་ལེ་ད། ད་ཤར་བ་མ་ན་ཅིན་ཏེ་རི་ཀ་ལོ་ད་ཙ་པིག་ཉེ་ད། ཀ་ས་ཀ་ས་ཇུ་ཇུ། མར་གཙང་ང་ཅ་ཟེར་ཤར་བ། ང་ཅ་ད་ཁྲིམས་ལ་ཇུ་ཇུ་ཟེར་མེ་ཡ་ཡིན་ད། ཤར་བ་ཁྱོང་མོལ་ཁན་པོ་ཀི་དང་ཇུ་ཇུ་ཅ་ཛ་ལེ་ང་ཅ་ད། འདྲ་ཕྱི་ཟ་དེ་ཟ་ང་མོལ་ང་ཅ་ག་ཚུགས་ཅེ་མ་ལ་ཆོག་པ་ཡ། ཤར་བ་སང་ང་ཅ་དེ་ཚོགས་ད་ད་ག་ད་དེ་ག་དེ་ན་དེ་ན་ཕོབ་མ་ཚར་དེ་ན་ཕོབ་སེ་ཡ་ཚུགས་ཅི་ཕོབ་པ་ཟ་དེ་ད་ག་ཚུགས་ཤི་ཤི་ཅ་ནི་ཨ་ཅ། ཡ་ཙམ་མ་མིན་ཅི་ཞིག་ཡ་ཡ་ཏན་ཏན་འགྲོ་མོ་ལ་ཡ། ཏན་ཏན་འགྲོ་མོ་ལ། ཨོ་ཇུ་ཇུ་ལེ། ཨོ་ཇུ་ཇུ། ཅེ་ཅེ་ཡ་ཇུ་ཇུ། 15་ཕ་བའི་པ་ཆག་ཚར་ནི། 15་ཕ་བའི་ཇུ་ཇུ་ངུ་ལེ་ཡ། ང་སང་ཧ་ལོ་ཡ་ལེ། ཨོ་ལེ། ཡ་ཇུ་ཇུ་ངུ་ན་བ། ཡ་ཇུ་ལེ་ནི་ཇུ་ཇུ་ཇུ་ད་ཅེ། 15། 15། ཡ་ད་ས་ཡ་ད་ས་ད་ས་ཕ་བའི་ཇུ་ཇུ། མ་ད་ས་ཕ་བའི་ཇུ་ཇུ། ད་ས་ཇུ་ད་ཇུ་ཇུ། ནས་ཁལ་5་སྟོང་15། ཁྱོང་དེ་ལ་ཁྱོང་ཁྱོང་། དེ་ཚགས་པ་དེ་ཕབ་ས་ལང་ཁོང་། 15། ཊོ་ཊལ་15། ཡ་མིང་པོ་ཇུ་ལེ་མིང་པོ་ཇུ། ཇུ་ཇུ། ད་ད་ཙིག་པོ་ཨོ་ལེ་ད་ཙིག་པོ་ཇུ་ཇུ་ད་ད་ན་ཇུ་ཇུ་ད་ང་ཅག་ཇུ་ཇུ་ད་ན་ཨ་ལེ། འོ་ན་འོ་ན་ཡང་བུ་མོ་རིན་མེད་ཆ་ཚང་མ་དེ་ཧེ་སབ་ཅིག་ཉན་ཏང་ཡ། ད་ཙིག་པོ་ང་ཅག་ཇུ་ཇུ་ད་ལེ་ཡ་ད་ན་ཧ་ལ།